ཨོ་བཀྲ་ཤིས་བདེ་ལེགས། དེ་རིང་ངས་བརྙན་ཅིག་འཇོག་བརྙན་འདི་ག་རེ་ཡིན་ཟེར་ན། ད་ཉེ་ལམ་དྲ་ཐོག་ན་འདི་སློབ་སྦྱོང་མེད་ནི་ཟིག་གཉིས་ཕྱོགས་གཉིས་ཆེ་རྩོད་པ་འདྲ་རྒྱག་གི་འདུག་ཕྱོགས་གཅིག་དེ་བྱས་ན་ཞང་གྲོང་བ། ཨ་ནི་ཁྲམ་པ་ཧོན་ལོག་འདི་ཐུབ་བསྟན་ཕུན་ཚོགས་ཀྱི་ཕྱོགས་གཅིག་དང་། གཉིས་ཆེ་རེ་ནི་གསེར་རྟ་ཆོས་འཕེལ་ཀུང་སི་གི་ཕྱོགས། ད་གཟའ་ཚེ་རིང་བཀྲ་ཤིས་ཟེར་ནི་རེད་པ། དེ་གཉིས་ཀྱི་ཕྱོགས་བྱས་ནས་ད་རྫོགས་ཆེན་གྱི་ལྟ་བ་སྐོར་དེ་ཅིག་བཤད་གི་འདུག་ད་འདི་ཚོ་གཉིས་ཀ་ཡིན་ན་དེ་རེད། ཕྱོགས་གཉིས་ཀ་ལ་དཔེ་ཆ་ཤེས་གི་མ་རེད། རྒྱག་རྒྱུ་ལ་དགའ་གི་རེད། དཔེ་ཆ་ལྟ་གི་མ་རེད། འདི་ཚོ་དཔེ་ཆ་ལྟ་གི་མ་རེད། དཔེ་ཆ་ལུང་དྲངས་ཡ་ཡོད་མ་རེད། ལོ་རྒྱུས་དེ་ཤེས་གི་མ་རེད། ཡིན་ན་ཡང་ད་རྩོད་པ་དེ་རྒྱག་གི་ཡོད་ཙང་ངས་ཅིག་དེའི་སྐོར་ལ་ཉུང་ཉུང་ཅིག་བཤད་བསམ་སོང་། རྒྱུ་མཚན་ག་རེ་ཡིན་ཟེར་ན། ང་རང་གིས་ད་ལོ་5་གི་རིང་ལ་ད་འབྲས་སྤུངས་གི་གནས་བཅུ་ལྷ་ཁང་ནས་ཡོང་ནོ་ད་དེང་སང་བཀའ་གདམས་གསུང་འབུམ་ཟེར་གྱི་རེད་པར་གྱི་ཡོད། དེའི་ནང་གི་ཡིག་ཆ་མང་པོ་ཅིག་ལ་ལྟ་བའི་གོ་སྐབས་བྱུང་སོང་། དེ་གོ་སྐབས་བྱུང་རྗེས་སྒང་ལ་ད་ཡིག་ཆ་དེ་ཚོ་གལ་ཆེན་པོ་ཞེ་པོ་རེད། རྒྱུ་མཚན་ག་རེ་རེད་ཟེར་ན། ད་དུས་རབས་11་པ་དང་དེ་ཚོ་གི་སྔོན་ལ་ནང་ལ་ད་སོ་མ་ང་ཚོ་བོད་པ་གི་ཅིག་ལོ་ཙཱ་བ་དེ་ཚོ་དང་རྒྱ་གར་གི་ལོ་ཙཱ་བ་དང་བོད་པ་གི་ལོ་ཙཱ་བ་དེ་ཚོ་གི་ད་རུང་རྒྱ་གར་གི་བསྟན་བཅོས་དེ་ཚོ་བསྒྱུར་དང་བསྒྱུར་བཞིན་པ་རེད། ང་ཚོ་ད་ལྟ་བྱུང་ནོ་བཀའ་འགྱུར་དང་བསྟན་འགྱུར་དེ་ཚོ་ད་རུང་ཕྱོགས་བསྒྲིགས་བྱས་མེད་པའི་སྐད་རེད། དེ་ཚོ་གི་གསུང་འབུམ་ངོ་མ་ཅིག་གསུང་ངོ་མ་དེ་མཇལ་ཡོང་རྗེས་སྒང་ལ་རྒྱ་གར་གི་གསུང་ལ་ཡང་ད་ཐོག་དང་པོ་བོད་པ་གི་འགྲེལ་བ་མང་པོ་ཅིག་ཡོང་གི་ཡོད་རེད། ད་དཔེར་ན་རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་ཀྱི་གསུང་འབུམ་ལ་བཟོ་བལྟས་ཡོང་ན། ཁོ་ཚོ་གི་བོད་པ་གི་མཁས་པ་གི་མྱིང་དྲངས་ཡོང་མ་རེད། རྒྱུ་མཚན་ཅི་ཡིན་ན་བོད་པ་གི་མཁས་པ་དེ་འདྲའི་སྔོན་ལ་དཔེ་ཆ་རྩ་ནས་དེ་འདྲ་ཡོད་ས་མ་རེད་བ། དཔེ་ལེན་རྒྱུ་ན་ཕར་ཕྱིན་གྱི་གཞུང་དེ་ཚོ་ཡིན་ན་རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་ཀྱི་ཕར་ཕྱིན་གྱི་དོན་བསྡུས་ལ་ཀ་བལྟས་ཡོང་ན་རྒྱ་གར་གྱི་མཁས་པ་གི་མིང་དེ་ཚོ་ད་གཞན་གི་ན་ཁ་ཅིག་གི་ལུང་དྲངས་ཁ་ཅིག་ན་རེ་ཟེར་གོ་འདི་རྒྱ་གར་གྱི་མཁས་པ་ལུང་འདྲེན་གོ་ནི་མ་གཏོགས་བོད་པ་ཁོང་ལ་ལུང་འདྲེན་གི་ཡོད་མ་རེད། དེ་ནས་གི་རྗེས་ནས་ཆི་རེད་ཟེར་ན། ད་དཔེ་ལེན་རྒྱུ་ན་ཨ་ཞང་ཆོས་ཡེ་ཤེས་འབྱུང་གནས་ལྟ་བུ་ལ་མཚོན་པ་ན་དེ་ཡང་ད་རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་སོགས་དེ་ཚོ་གི་ལུང་དྲངས་གི་འདུག་བ། དེ་ནས་རིམ་པ་རིམ་པ་རིམ་པ་རེད་དེ་རེད་ཡོང་གི་ཡོད་རེད། འོ་དེ་བཞིན་དུ་ད་དཔེ་ཆ་དེ་ཚོ་བལྟས་ཡོང་རྗེས་སྒང་ལ་ད་དོ་སྣང་ཆེན་པོ་གཉིས་བྱུང་སོང་། དོ་སྣང་ཆེན་པོ་གཅིག་དེ་ག་རེ་ཟེར་ན་འཆད་ཁ་བ་ཟེར་གྱི་ཡོད་རེད། འཆད་ཁ་བ། འཆད་ཁ་བ་གི་གྲུབ་མཐའ་དེ་སྐོར་ལ་དོ་སྣང་བྱུང་སོང་། དེ་སྐོར་ལ་བོན་པོ་སྐོར་ཅིག་བཤད་གི་འདུག་ད་ངས་དེ་ཅང་བཤད་མ་དགོས་པ་ཅིག་བྱས། ད་དེ་ལ་འཕྲད་ནས་ང་དེ་སྐོར་ལ་ད་དོ་སྣང་བྱུང་བ། 11་པ་དུས་རབས་11་པ་དང་13་གི་བར་ལ་ག་རེ་བྱུང་འདུག་ཟེར་ནས་དོ་སྣང་མང་པོ་ཅིག་དཔེ་ཆ་མང་པོ་མང་པོ་ཅིག་ཀློག་པ་ཡིན། ད་དེ་ཐོག་ནས་ང་ལ་སྔགས་ལོག་སུན་འབྱིན་ཟེར་ནས་དེ་འདྲའི་གི་དཔེ་ཆ་ཅིག་ལག་རག་བྱུང་། སྔགས་ལོག་སུན་འབྱིན་གི་ནང་ན་ད་སྔགས་རྙིང་མ་དང་དེ་ཚོ་ལ་དགག་ཡག་གི་ལུགས་སྲོལ་ཅིག་མང་པོ་ཞིག་འདུག་དེའི་ནང་ནས་ད་ཆག་ལོ་ཙཱ་བ་གི་ད་ང་ཚོ་སྐད་གྲགས་ཅན་གི་ཆག་ལོ་ཙཱ་བ་གི་ད་སྔགས་ལོག་སུན་འབྱིན་ཅིག་འདུག་ད་འདི་ངས་ཞིབ་གལ་ཆེན་པོ་མཐོང་སོང་། འདི་དཔེ་སྔ་ཤོས་དེ་རེད། ད་སྔ་ཤོས་འདིའི་ནང་ན་ག་རེ་ལབ་གི་ཡོད་རེད་ཟེར་ན། ད་ཁོ་རང་བོད་པ་ལ་ད་དེ་རེད། ཁོ་རང་དེ་རེད་ག་ན་བྱོན་རྗེས་སྒང་ལ་ད་བོད་པ་ལ་ཅིག་རྙིང་མ་ཟེར་ནས་གསར་མ་ཟེར་ནས་དེ་འདྲ་མང་པོ་དར་གི་འདུག་ཟེར། དེ་ནས་ཁོ་རང་གི་ཡིག་ཆ་ཚང་མ་བསྡུ་གསོག་བརྒྱབ་ནས། དེ་ནས་ཅི་སྐོར་རེད་ན། ད་ཁོས་འདི་བཤད་གི་འདུག་བ། བོད་དུ་ཇི་ལྟར་ཡོད་པའི་ཆོས་གསར་རྙིང་གཉིས། བཀའ་བསྟན་གཉིས། ད་བོད་དུ་གསར་རྙིང་ཅི་ཡོད་ནོ་གི་ཆོས་གསར་རྙིང་གཉིས། བཀའ་བསྟན་གཉིས་ལ་སོགས་དཀར་ཆག་ཚང་མ་རྒྱ་གར་ལ། ད་དཀར་ཆག་ཚང་མ་བསྐུར་ནས། དེ་ནས་རྒྱ་གར་ལ་དེ་སོང་ནས། དེ་ནས་རྡོ་རྗེ་གདན་ན་དེ་ཚོ་ལ་སངས་རྒྱས་ཀྱི་གནས་གང་ཡོད་དེ་ཚོ་ད་ཆོས་འཁོར་གང་ལ་གང་ན་བསྟན་ནོ་དེ། དེ་ནས་རྒྱ་གར་གྱི་དཔེ་ཆ་དེ་ཚོ་སོགས་ལ་གུང་བསྒྲིགས། པཎྜི་ཏ་ལུང་རིགས་གྲལ་འདེམས། གྲུབ་མཐའ་ལ་མཁས་པ་དེ་ཚོ་ལ་80་ཐམ་པ་ལ། ད་འདི་གང་འདི་རྒྱ་གར་ན་དེ་ཁུངས་ལུང་ཡོད་རེད་ཁུངས་ལུང་ཡོད་མ་རེད་ཟེར་ནས་བཤད་ཀྱི་སྒང་ལ་ད། རྒྱ་གར་གྱི་མཁས་པ་80་གི་ལག་ལ་ད་ཁྱེད་གང་རེད་མ་རྩད་ཆོད་པ་ལ་ད། ད་ཁོ་སྡོམ་ཚིག་འགའ་ཤས་ཅིག་བཞག་ཡོད་རེད། སྡོམ་ཚིག་གཅིག་ཆི་ཟིག་རེད་ཟེར་ན་ད། རྙིང་མ་ཟེར་གོ་ནོ་འདི། ཕལ་ཆེ་བ་ཅིག་རྫུན་མ་རེད་ཟེར་གོ་སྡོམ་ཚིག་བཞག་ཡོད་རེད། རྙིང་མ་གི་ཆོས་དར་ནོ་འདི། ཕལ་ཆེ་རྙིང་མ་ཟེར་ནི་དེ་ཅིག་རྙིང་མ་ཟེར་གྱི་འདུག་བ། དེ་ཕལ་ཆེ་བ་རྙིང་མ་རེད་རྫུན་མ་རེད་ཟེར་གྱི་ཡོད་རེད། དེ་ནས་ཆི་ཟིག་ཡིན་ནི་རེད་ཟེར་ན། འདི་ཡིན་པའི་གི་རྫུན་མ་ད་ཁོ་ལུང་དྲངས་ཡོད་རེད། འདི་ག་རེ་བྱས་ནས་རྫུན་མ་རེད་ཟེར་ན་རྒྱ་གར་ན་འདི་ལུགས་སྲོལ་ཅིག་མི་འདུག་ཟེར་ནས་དེ་གསལ་བོ་ཐོག་སོང་ཡོད་རེད། འདི་ན་ཆི་ཟིག་ནས་ན་དེ་ནས་སྐད་ཅིག་རེད། འདི་གི་ཆུ་ཆུ་གི་དེ་གོ་སྐད་རེད། དེ་ཚོ་ན་འདི་ཚོ་དེ་ད་པ་ཞེ་བོ་ཕན་ཐོགས་གི་རེད། ད་ང་ཚོ་ཡང་གུ་རུ་པདྨ་ཟེར་བ་ཅིག་གུ་རུ་པདྨ་ཟེར་བ་ཅིག་བྱུང་ཡོད་རེད་ཟེར་ན་བྱུང་ཡོད་རེད་ཟེར་ནས་བཤད་གི་འདུག་གུ་རུ་པདྨ་ཟེར་བ་ཅིག་བྱུང་ཡོད་རེད། ད་དེ་རྗེས་ནས་ད་ཆི་རེད་ཟེར་ན་ད། ད་མང་པོ་མང་པོ་ད་ཞེ་བོ་བྱུང་སོང་། ད་མ་མོ་གི་རྒྱུད་ཟེར་ཡང་འདྲ་བོ་ཅིག་ཡ། ད་དེ་འདྲའི་མང་པོ་ཞེ་བོ་ད་རྫུན་མ་མང་པོ་བྱུང་ཤག་ཟེར་ནས་མང་ཆེ་ཤོས་དེ་རྫུན་མ་རེད་ཟེར་ནས་ཆི་ཟིག་ནས་ན་བཤད་ཡོད་རེད། ད་ཁོ་ན་ ཧོ་ལེ་ཉི་ན་ཁོ་དཔེ་ཆ་གི་དེ་ཟོ་བཤད་གོ་ཅི་གོང་ལ་ད་ཁོ་ལུང་དཔེ་ཆ་གི་ལུང་ཟོ་མང་བོ་དྲངས་ནས་བཤད་གི་ཡོད་ན། བོད་དུ་ལོ་པཎ་རྣམས་ཀྱིས་མ་འགྱུར་ཏེ། སྒྲོ་འདོགས་ཚིག་རིང་ཐུང་ལྕི་ཡང་སྲན་ཐིག་རྣམས་ཀྱིས་ཤེས་པ་ཡིན། འདི་ནས་བོད་རྒན་རྣམས་ཀྱི་སྙིང་དུ་འདྲེ་ཞུགས་ནས་འཇིག་རྟེན་འདི་ཟས་གོས་དང་ཟང་ཟིང་འདོད་པ་དང་བོད་རྣམས་བསོད་ནམས་ཆུང་བ་སོགས་ནག་ཕྱོགས་ལ་དགའ་བའི་བདུད་ཀྱི་མཐུ་ཡིན། ད་འདི་ཚོ་དེ་ནས་བྱུང་བ་རེད་ཟེར་ནས་དཔེ་ཆ་གི་དེ་གི་ལུང་མང་པོ་ཅིག་དྲངས་ཡོད་རེད། མང་པོ་ཅིག་ཡོད་རེད། ད་འདི་གི་ནང་ནས་གལ་ཆེ་ཤོས་ཅིག་གང་ཐོན་ཡོད་ནི་རེད་ཟེར་ན། གུ་རུ་པདྨ་འབྱུང་གནས་ཟེར་གི་འདུག་བ། གུ་རུ་པདྨ་འབྱུང་གནས་ཟེར་བ་ཅིག་གུ་རུ་པདྨ་འབྱུང་གནས་ཟེར་བ་ཅིག་ཆི་ཟེར་གི་འདུག་ན་བྱུང་ཡོད་ས་རེད། ཁྲི་སྲོང་ལྡེ་བཙན་སྐབས་ལ་གུ་རུ་པདྨ་འབྱུང་གནས་བསམ་ཡས་བཞེངས་དུས་གུ་རུ་པདྨ་འབྱུང་གནས་བྱོན་ནས་ཆོས་ལོག་ཚར་བཅད། གུ་རུ་པདྨ་འབྱུང་གནས་ཟིག་བྱུང་ནས་ཆོས་ལོག་ཚར་བཅད། ད་རྗེས་སུ་བཟུང་བའི་རྟེན་འབྲེལ་འགའ་སོང་ནས་ད་ཁོ་ཆི་ཟེར་ན་དེ་རྗེས་སུ་འཛིན་གི་རེད། ད་ཁོ་ང་ཚོ་རྗེས་སུ་སྐྱོབ་མེད་ཟེར། རྟེན་འབྲེལ་གི་དཔེ་ཆ་འགའ་ཞིག་བརྩམས་བཏང་ནས་ད་རྒྱ་གར་ལ་ཕྱིར་ར་ཕེབས་སོང་ཟེར་དེ་ཟེར་གི་འདུག་རྒྱ་གར་ལ་ཕེབས་སོང་ཟེར་མ་གཏོགས་ད་ཅིག་ཟངས་མདོག་དཔལ་རི་ལ་ཕེབས་སོང་ཟེར་ཅིག་མང་པོ་ཅིག་ཡོད་བ། དེ་ཚང་མ་མ་རེད་ཟེར་གི་ཡོད་རེད། ད་དེའི་རྗེས་སུ་ད་པེ་ཀ་ར་ཟེར་དཔའ་བོ་ཀ་ཀ་ར་འཛིན་པའི་བང་སོ་ཅིག་ནས་མགོ་ལ་དགོས་བྱུང་། ད་དེའི་རྗེས་དེ་དཔའ་བོ་གི་མྱི་ཟིག་ད་ཁོ་ཕྱིར་ར་སློབ་དཔོན་པདྨ་འབྱུང་གནས་ཡིན། བསམ་ཡས་པདྨ་ཡིན། བསམ་ཡས་ལ་འོང་ནས་ད་སློབ་དཔོན་པདྨ་འབྱུང་གནས་ཡིན། སློབ་དཔོན་པདྨ་འབྱུང་གནས་ཡིན་ཡོང་ནས་ད་ཆོས་ལོག་དཔེ་མེད་པ་བཤད་ཐོང་ཟིག་དེའི་རྗེས་སུ་ད་ཆོས་ལོག་དཔེ་མེད་དེ་ཡིན་ཟེར་ནས། ད་ར་མཛའ་གི་ཆི་གོ་ནི་དེ་གི་སློབ་དཔོན་དེ་གི་རྗེས་སུ་གཅིག་ནས། ཨོ་ད་ཆི་གོ་ནི་ན་དེ་གི་རྗེས་སུ་འགྲིག་ནས་གུ་རུ་ཆོས་དབང་ཟེར་གོ་ནི་དེ་གི་ཡང་ཆོས་ལོག་དཔེ་མེད་བརྩམས་བཏང་ཟིག་ད་སློབ་དཔོན་པདྨ་གི་ན་པདྨ་ཟེར་གོ་ནི་གཉིས་བྱུང་བྱ་ཟེར་གི་ཡོད་རེད། པདྨ་གཅིག་ཁྲི་སྲོང་ལྡེ་བཙན་གི་སྐབས་ལ་བྱུང་ནས་རྟེན་འབྲེལ་གི་ཆེད་དུ་ཆོས་ལོག་ཚང་མ་མེད་པར་ཤོག་ཟེར་རེད། ད་དེ་མོ་རྟེན་འབྲེལ་གི་ཅིག་ཚིག་འགའ་ཤས་ཅིག་བརྩམས་བཏང་ནས་ད་ཕྱི་ལ་ཕེབས་སོང་ཟིག་དེའི་རྗེས་ནས་དཔའ་བོ་གི་མྱི་གཅིག་ད་སློབ་དཔོན་པདྨ་ཡང་ཡིན་ཟེར་ནས་ཁོ་ཕྱིར་ར་ཡོང་། དེའི་སློབ་མ་གུ་རུ་ཆོས་དབང་ཟེར་གོ་ནི་གི་ད་ཆོས་ལོག་དཔེ་མེད་པ་བརྩམས་བཏང་ཟིག་ད་གུ་རུ་ཆོས་གུ་རུ་ཆི་ཟིག་ཡོད་ནི་རེད་ན་ད་ཆི་ཟིག་ན་ད་དེ་བྱུང་བཏང་ཟིག་འོ་ད་དེ་འདྲའི་མང་པོ་མང་པོ་བྱུང་ཡོད་འདུག་ད་དེ་བཤད་གི་འདུག་དེ་བཞིན་དུ་ད་རྫོགས་ཆེན་གྱི་བསྟན་པ་ཟེར་གོ་ནོ་རྫོགས་ཆེན་གྱི་ཟེར་བ་ཟེར་གོ་ནོ་འདི་ཚང་མ་ར་ད་དོན་གཅིག་ངོས་ནས་བཤད་ན་ད་རྫུན་མ་རེད། ད་འདྲེས་མ་རེད། དེ་བཤད་གི་འདུག་ད་ཁོ་ནས་ཁོ་དེ་མང་པོ་བཤད་རེད། ད་ཁོ་འདི་བཤད་བ། དེ་ནས་ལྷན་ནས་མི་གཡོ་བའི་ཆོས་དང་ཟང་རང་བཟོ་མང་པོ་བསྟན་ནས་གཏུམ་མོ་རྟེན་འབྲེལ་གྱི་འདྲ་མིན་20ཐམ་པ། བདེ་མཆོག་སྙན་བརྒྱུད་ལ་ལྷན་ནས་ཡང་དུ་ཕུང་ཁོང་ཤོང་ནས་རྫོགས་རིམ་འདྲ་མིན། རྫོགས་རིམ་གྱི་འདྲ་མིན་དཔེ་མེད་ཙམ། ད་མི་ནང་པ་དང་ཁ་ཆེ་དང་བོན་ནང་པ་དང་བོན་པོ་དང་དེ་ཚོ་གི་ལུགས་སྲོལ་ཚང་མ་བྱས་ནས་ད། ད་ཆོས་ལོག་མང་པོ་ཞེ་པོ་ཙམ་ཡོང་རེད་ཟེར་དེ་ཟེར་གི་འདུག་ཆི་ཟེར་གི་རེད་ན། ད་འདི་གལ་ཆེན་པོ་ཞིག་མཐོང་གི་ཡོད་རེད། འདི་ག་རེ་མཐོང་ཡོད་རེད་ཟེར་ན་ད། ཁོ་རང་གི་ཆོས་ལོ་ཙཱ་བ་དེ་ལོ་ཙཱ་བ་སྔ་ཕྱི་ཡིན་པ་ཅིག་བྱས། ད་ཁོ་རང་ཆི་ཟེར་ན་ད་སློབ་དཔོན་པདྨ་འབྱུང་གནས་གཉིས་བྱུང་ཤག་སློབ་དཔོན་ད་ལྟ་ཡོད་ནོ་གི་སློབ་དཔོན་གི་ཆོས་ཡིན་ཟེར་གི་ནོ་འདི་གི་ན་དཔའ་བོ་གི་མྱི་གཅིག་གི་པདྨ་ཡིན་གི་ན་སློབ་དཔོན་ངོ་མ་ངོ་མ་དེ་ལ་བརྫུས་ནས་གུ་རུ་ཆོས་དབང་ཟེར་གི་ནོ་དེ་བཙལ་ནོ་རེད་ཟེར་དེ་བཤད་གི་ཡོད་རེད། ད་བོན་པོ་ཟེར་ཅིག་བཤད་གི་ཡོད་རེད། རང་བོན་པོ་ཟེར་བོན་པོ་ཟེར་ཅིག་བཤད་ཡོད་རེད། བོན་པོ་དེ་ག་རེ་རེད། ང་ཚོ་གི་ད་ལྟ་བཤད་གོ་ནོ་བོན་པོ་དང་དེའི་སྔོན་གི་བོན་པོ་གཉིས་ཁ་ཁ་རེད། དེའི་སྔོན་གི་བོན་པོ་ཟེར་ན་ཆོས་ལུགས་གཞན་པ་གི་དོན་རེད། ཆོས་ཡིན་ཟེར་ནོ་དེ་གི་དོན་རེད། ད་ལྟ་གི་བོན་པོ་དེ་ངེས་ནས་དྲང་བཤད་ན་ནང་པ་གི་ལྟ་གྲུབ་རེད། ད་རྫོགས་ཆེན་དེ་ད་རྙོག་དྲ་ཅིག་ཡོང་གི་ཡོད་རེད་ད། ད་རྒྱ་གར་ན་ཡོད་མ་རེད། མེད་ཟེར་གི་འདུག་སློབ་དཔོན་པདྨ་འབྱུང་གནས་གི་ད་དེ་བཞིན་དུ་ད། བཀའ་འགྱུར་བསྟན་འགྱུར་གི་ནང་ན། རྒྱ་གར་གི་བཀའ་འགྱུར་བསྟན་འགྱུར་གི་ནང་ན་ད་བཀའ་འགྱུར་དེ་ཐོག་དང་པོ་ག་ཡིན་ནོ་དེ་ངོ་ག་ན་ག་རེད་འདུག་ཆི་ཟེར་གོ་ནི་རེད་ན། འདི་དཔྱོད་ལྡན་རིག་པའི་རལ་གྲི་རེད་འདུག་ད་བཀའ་འགྱུར་བསྟན་འགྱུར་རྫུན་མ་བུ་སྟོན་རིན་ཆེན་གྲུབ་ལ་སོགས་པ་བཀའ་འགྱུར་བསྟན་འགྱུར་དེ་ཚོ་སྒྲིག་རྗེས་སྒང་ལ་ད། རྙིང་མ་གི་རྒྱུན་བོན་ལ་སོགས་པ་རྙིང་མ་གི་གཞུང་ཚང་མ་དེའི་ནང་བཀའ་འགྱུར་བསྟན་འགྱུར་གི་ནང་མ་འདུས་པ་འདི་ཕྱིར་ན་བོད་པ་གི་རང་བཟོ་རེད་ཟེར་བརྫུས་ཡོད་མ་རེད། འོ་ད་དེ་རང་བཟོ་ཡིན་དང་མིན་ཟེར་བ་དེ་བཤད་ཁ་དཀའ་ལས་ཁག་པོ་རེད། དེ་རྩོད་པ་མང་པོ་རྒྱག་གི་ཡོད་རེད། རྫོགས་ཆེན་ཟེར་བ་དེ་ངེས་ནས་དྲང་ནས་རྒྱ་གར་ན་ཡོང་ནི་རེད། རྒྱ་བོད་པ་གི་རང་བཟོ་རེད། ད་དེ་མང་པོ་ཞིག་བཤད་ཡོད་རེད། ཡོད་པ་ཡིན་ན་ཡང་། ད་ཕྱོགས་གཉིས་ཀ་གི་དེང་སང་གི་ཁྲམ་པ་ད་ཁྲམ་པ་གང་དང་དེང་སང་ཁྲམ་པ་གང་དང་ཡོད་རེད། ངེས་ནས་དྲང་ནས་བཤད་ན་གང་ལ་ལྟ་དགོས་ཀྱི་རེད་ཟེར་ན། དངོས་སུ་རྩོད་པ་རྩོད་མེད་ཡོངས་གྲགས་ཀྱི་ད་མཁས་པ་མང་པོ་ཡོད་རེད། དཔེར་ན་རྔོག་ལོ་ཙཱ་བ་ཀླུ་སྒྲུབ་ཤེས་རབ་ཨར་ཞང་ཆེ་ཡེ་ཤེས་འབྱུང་གནས་ཅན་གོ་ད་ལྟ་གི་མཁས་པ་མང་པོ་འདུག་བ། འོ་ད་བཀའ་གདམས་གསུང་འབུམ་འདི་ རྒྱལ་དབང་སྐུ་ཕྲེང་ལྔ་པ་གི་དཔེ་མཛོད་ཁང་ནང་ནས་ཡོང་སོང་ནོ། ད་གནས་བཅུ་ལྷ་ཁང་ནང་གི་དཔེ་ཆ་དེ་ཚོ་དེང་སང་པར་སྐྲུན་བྱས་ཆོག་ནོ་མང་པོ་ཅིག་ད་དེ་ཚོ་ལ་ལྟ་དགོས་པ་རེད་ཡ། དེ་ཚོ་གི་ཚིག་རེ་རེ་བཤད་པ་བཏང་ན་ད་དེ་རེད། ད་རྩོམ་པའི་ཡོངས་གྲགས་རེད། ད་ཁྱད་མཚར་བོ་ཅིག་ཡོང་གི་ཡོད་རེད། ད་རོལ་མཚུངས་ཟེར་བཤད་གི་འདུག་ད་རོལ་མཚུངས་དེང་སང་རྙིང་མ་ཡིན་ཟེར་གི་ཡོད་རེད། ཁུངས་ལུང་ཡོད་མ་རེད། རྙིང་མ་ཡིན་ཟེར་ནས་ཁུངས་ལུང་ཡོད་མ་རེད། འདི་ཁྲམ་པ་རེད། དེང་སང་ཁྲམ་པ་མང་པོ་ཅིག་ད་ཞེ་པོ་ཅིག་ཡོད་རེད། མགོ་གཡོགས་ནས་ཁོ་ཚོ་ཐུན་མོང་མ་ཡིན་པ་ཟིག་ཡིན། ཁོ་ཚོ་གཞན་པ་ཟིག་ཡིན་ཟེར་ནས་ཅིག་བྱེད་གི་ནོ་མ་ད། བོན་པོ་ཆོ་ར་དེ་བྱེད་གི་ཡོད་རེད། རྙིང་མ་གི་ར་དེ་བྱེད་གི་ཡོད་རེད། ད་ཡིན་ན་ར་བོན་པོ་རྙིང་མ་གི་ནང་ནས་དཔེ་ཆ་ལྟ་གི་མ་རེད། དེ་རེད་11པ་12པ་གི་ལ་ཆི་ཟིག་བྱུང་སོང་དེ་ལྟ་གི་ཡོད་མ་རེད། ནང་དུ་གོ་གི་ར་མ་རེད། བོན་པོ་གི་སྐོར་ལ་བྲིས་ཡོད་ནོ་ཆེས་སྔ་ཤོས། ཕལ་ཆེར་འཆར་ཁ་བ་ཡིན་པ་འདྲ། དཔྱོད་ལྡན་རིག་པའི་རལ་གྲི་གི་ར་ཀ་ན་བོན་པོ་སྐོར་ལ་བྲིས་འདུག་ད་འདི་རྔོག་ལོ་གང་གི་ཆག་ལོ་ཙཱ་བ་གི་འདི་རྙིང་མ་སྐོར་ལ་མང་པོ་བྲིས་འདུག་རེད། ད་རྫོགས་ཆེན་གྱི་སྐོར་འདི་བཤད་ཀྱི་ཡོད་རེད། རྫོགས་ཆེན་གྱི་སྐོར་དེ་རྔོག་ལོ་འདི་གི་ཆག་ལོ་ཙཱ་བ་གི་དེ་ཟེར་གི་རོ། སྦ་ཀོང་བཻ་རོ་ཙ་ན་ཟེར་གི། བཻ་རོ་ཙ་ན་ཞེས་བྱ་བ་ལ་བདག་གིས་བྱིན་ཞིག་ནས། བཻ་རོ་ཙ་ན་གི་བདག་གིས་བྱིན་ཞིག་ནས་རྫོགས་ཆེན་ལྟ་བའི་མདོ་བྱ་བ་བརྩམས་ཟེར་གི། ད་རྒྱ་གར་ན་མེད་གི་ཟེར་གི་རེད། དེ་རྫོགས་ཆེན་ཟེར་གི་ནོ་འདི་ཆི་ཟེར་ན་བཻ་རོ་ཙ་ན་གི་ལྟ་བ་དེ་རེད་ཟེར། དེ་གི་ཁོ་ལ་བདུད་ཞིག་བསྡད་ཡོད་རེད་ཟེར། དེ་ནས་ད་རྫོགས་ཆེན་གྱི་བསྟན་པ་བྱུང་མ་ཡིན་ད་ཟེར་གི་ཡོད་རེད། འོ་ད་འདི་རྩོད་པ་འདི་ང་ཚོ་ད་ལྟ་རྩོད་པ་རྒྱག་གི་མ་རེད། འདི་ཕལ་ཆེར་ལོ་700 800་གོང་ལ་རྩོད་པ་རྒྱག་གི་ཡོད་རེད། འོ་ད་འདི་ཚོ་ཚང་མ་ལྟ་དགོས་རེད་ཡ་ད། ངས་འདི་ཅང་རེད་རྫུན་མ་རེད་ངོ་མ་རེད་ཤེས་གི་མེད། ཡིན་ན་ཡང་སྔོན་ཆད་ཀྱི་ཡིག་ཆ་འདི་རིགས་འདི་རིགས་འདུག་ཁྱེད་ཚོ་ལྟ་གི་རེད་པས། གཅིག་གིས་ལྟ་གི་མ་རེད། ཁྱེད་ཚོ་ཆི་ཟིག་ཡིན་ན་ཉི་མང་ནང་ནས་ཞུ་བསྟན་ནས་སྒོར་མོ་བཙལ་ནས་ཁ་གསོ་བྱེད་པོ་རེད། དཔོན་སློབ་ཐུབ་བསྟན་ཕུན་ཚོགས་ཡིན་ན་ར་ཁ་གསོ་བྱེད་པོ་ཡིན་ན་རེད། བྱ་བ་ལས་བྱེད་པོ་རེད། ད་རྫ་ཚེ་རིང་འཇིགས་མེད་ཚེ་རིང་བཀྲ་ཤིས་འདི་ཚང་མ་དེ་རེད་བ། ད་གསེར་རྟ་ཆོས་པའི་ཀུང་སི་དེ་རེད་འདུག་ད་ཡིག་ཆ་འདི་འདི་ཅི་ཡོད་རེད། ཆག་ལོ་ཙཱ་བ་གི་ཡིག་ཆ་འདི་མོ་ཚིག་ཅི་ཡོད་རེད། ད་ཡིག་ཆ་འདི་ཁ་ཡིག་བཤད་ན་ངས་གཞན་པ་ཟིག་བྲིས་ན་ཁ་ཡིག་འདི་ཕལ་ཆེར་དེ་ཆག་ལོ་ཙཱ་བ་གི་ཡིན་ན་མིན་ན་ཟིག་དོགས་པ་ཅིག་འདུག་དེ་ཡིན་ན་འདྲ་མིན་ན་འདྲ་གང་ལྟར་འདི་འདི་ཅིག་ཐོན་ཚར་བ་རེད། རྫོགས་ཆེན་གྱི་ལྟ་བ་དེ་རྒྱ་གར་ན་མ་རེད། འདི་ཁ་ན་བཻ་རོ་ཙ་ན་གི་འདི་ལ་འདི་ཞིག་ནས་བཙན་ཐང་ཟིག་ཟེར་གི་ཡོད་རེད། ད་དེ་འདྲ་མང་པོ་འདུག་དེ་འདྲ་བཀའ་འགྱུར་བསྟན་འགྱུར་གྱི་ནང་ལ་ཆི་ཟིག་ད་རྙིང་མ་གི་རྒྱུན་འབུལ་ལ་སོགས་དེ་ཚོ་ལ་འདི་ཆི་ཟིག་མ་བརྫིས་འདི་དེ་རྒྱུ་མཚན་ཡོད་རེད་བ། འོ་ད་འདི་ཚོ་ཆི་ཟིག་ཞིབ་འཇུག་བྱ་རྒྱུ་ཟེར་ན་དེ་ཚང་མ་ལྟ་དགོས་རེད་ཡ། དེང་སང་གི་མྱི་གི་བྲིས་ནོ་ལྟ་དགོས་མ་རེད། ཡིག་ཆ་རྙིང་ཤོས་དེ་ལྟ་དགོས་རེད་བ། ང་རོལ་མཚུངས་ཚང་དེ་ལ་དོགས་པ་འདུག་རོལ་མཚུངས་གི་གསུང་འབུམ་ཡིན་ཟེར་འཇུ་མི་ཕམ་གི་ཅིག་གསན་དང་དོན་བཏང་ནོ་མ་གཏོགས་དེ་རེད་བྱེད་དགོས་ནང་ལ་དང་དེ་ངོ་ན་ཅིག་མཁས་པ་གཅིག་གི་ར་ལུང་འདྲེན་བྱས་པ་མཐོང་མ་སོང་། གཅིག་གི་ལུང་འདྲེན་བྱས་པ་ཐོས་མ་སོང་། དེ་རྙིང་མ་རེད་ཟེར་གོ་དེང་སང་གསལ་བཟོ་རེད། དེ་རྙིང་མ་ཙམ་ཟེར་ཅང་ཡོང་བ་མ་རེད། རྙིང་མ་ཟེར་གོ་ནོ་དེ་ངས་ནས་དྲང་ནས་བཤད་ན་སྔོན་ཆད་དེ་ཁྱིམ་ཚང་རེ་དེ་ག་སྒོམ་རྒྱག་བྱེད་པོ་རེ་དགོན་པ་རེ་དེ་མོ་ཡོད་ནི་ཟིག་ཡིན་ནི་མ་རེད། ཕལ་ཆེར་བོན་པོ་རེ་གཉིས་ཀ་གཅིག་པ་རེད། བོན་པོ་རེ་གཉིས་ཀ་གཅིག་རེད། ངི་ཆོ་རྡོ་ཡིག་གི་ད་སྔོན་ཆད་རང་བཞིན་དེ་འཇིག་མེད་གི་མོ། སྔགས་པ་ལ་གཉིས་ཡོད་གི། སྔགས་དཀར་སྔགས་ནག་ཟེར་ཟིག་དེ་རེད། སྔགས་དཀར་ཟེར་གོ་ནོ་ད་དེང་སང་རྙིང་མ་གི་མྱིང་བཏགས་བཞག་གི། སྔགས་ནག་ཟེར་གོ་ནོ་དེང་སང་བོན་པོ་གི་མྱིང་བཏགས་བཞག་གི། དོན་གྱིས་ཆོ་ག་ཕྱག་ལེན་འབྲི་འདོད་ཟིག་རེད་འདུག་བ། འོ་ད་དེ་ཡིན། དེ་རིང་ངས་ཁྱེད་ཆོ་ཆི་ཟིག་ལོང་དཔེ་ཆ་ཆི་ཟིག་ལོང་། ད་ཁྱེད་ཆོ་གི་བཀའ་དྲིན་ཆེན་པོ། ང་བཀའ་དྲིན་ཆེན་པོ་ཞེ་ཞིག་གོ་རེད། ཁྱེད་ཆོ་ན་དེ་ཡོད་བ་མ་རེད། དཔེ་ཆ་གསུམ་ངས་ངོ་སྤྲོད་ཅི་ཡོད་ད། གཅིག་ཆག་ལོ་ཙཱ་བོ་སྔགས་ལོག་སུན་འབྱིན་ལྟ་དགོས་གི་འདུག་དེའི་ནང་ན་ད་ཆི་བཤད་གོ་གི་ཟེར་ན། རྫོགས་ཆེན་གྱི་ལྟ་བ་དང་། སློབ་དཔོན་པདྨ་འབྱུང་གནས་གཉིས། སློབ་དཔོན་པདྨ་ཟེར་ནི་ཟིག་གཉིས་བྱུང་ཤག་གཅིག་ངོ་མ་ཅན་གི་བ་གི་སངས་རྒྱས་ཀྱི་ཁྲི་སྲོང་ལྡེ་བཙན་གྱི་སྐད་བཏང་ནས་དེ་གི་ཡོང་ནོ་རེད། གཅིག་རྫུན་མ་ཁྱེར་ཡོང་ནས་ད་བ་གི་ཆི་ཟེར་གོ་ནི་སློབ་དཔོན་པདྨ་སྐད་ཡིན་ཟེར། དེང་སང་གི་སློབ་དཔོན་གི་སྐུ་འདྲ་ར་དེ་བཞེངས་ནོ་རྫུན་མ་གི་སྐུ་འདྲ་ར་དེ་རེད། ས་འོག་དགོན་པ་བེར་དགོན་པ་ལ་སོགས་དེ་དེང་སང་བོན་པོ་རྫུན་མ་གི་ན་རྫུན་མ་གི་དེ་སྐུ་འདྲ་རེད། དེ་ཆག་ལོ་ཙཱ་བ་རེད་བ། ཆག་ལོ་ཙཱ་བ་འདི་ད་ལོ་དེ་འདྲའི་གཅིག་གི་སྔོན་པོ་གི་ཆེས་སྔ་ཤོས་གི་གྲས་རེད་བ། འོ་དེ་ནི་དེ་གཅིག་རེད། དེ་ནས་ཆི་རེད་ན་འཆད་ཁ་བ་གི་གྲུབ་མཐའ་ལྟ་དགོས་འདུག་འཆད་ཁ་བ་གྲུབ་མཐའ་གི་ནང་ན་ད་བོན་པོ་གང་ནས་ཡོང་པ་དེ་ཆོ་ཧ་གོ་གི་རེད། ངས་དེ་ཀློག་དགོས་མ་རེད། ཁྱོད་དོ་ངས་དེ་སྐོར་ལ་རྩོམ་རེ་ཅིག་བྲིའོ། དེ་གསུངས་འདུག་དེ་ནས་ཅུང་ནས་རིག་པའི་རལ་གྲི་གི་གྲུབ་མཐའ་ཚོ་དེ་ད་དེ་གསལ་བོ་ཐོག་རེད་འདུག་འོ་ད་དེ་ཚོ་ཡིག་ཆ་སྔ་ཤོས་དེ་ཚོ་ལྟ་དགོས་རེད། ཅི་ལྟ་གི་རེད་བས། ལྟ་གི་མ་རེད། ད་དེ་ཡིན་ད། བཀྲ་ཤིས་བདེ་ལེགས།